མེ་ཌི་ཊེ་རེ་ནི་ཡན་གྱི་མཚོའི་མཐའ་འཁོར་དུ་ཆགས་པའི་རྒྱལ་ཁབ་རྣམས་ལ་མེ་ཌི་ཊེ་རེ་ནི་ཡན་ཁུལ་ཞེས་འབོད་ཀྱི་ཡོད་པ་དང་། དེའི་ཁོངས་སུ་ཡུ་རོབ་ལྷོ་ཕྱོགས་ཀྱི་རྒྱལ་ཁབ་རྣམས་དང་ལེ་ཝན་ཊ་གི་རྒྱལ་ཁབ་རྣམས། བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་བཅས་ནས་མངའ་དབང་ལྡན་པའི་རྒྱལ་ཁབ་མང་པོ་ཚུད་ཡོད་པ་རེད། འབར་སི་ལོ་ནའི་གྲུ་ཁ་ནི་དེ་སྔོན་སྤེན་གྱི་ཚོང་ལས་ཁང་ཚོར་དབང་ཡོད། འོན་ཀྱང་། རྒྱ་ནག་གི་ཚོང་ལས་ཁང་གཅིག་གིས་འགྲུལ་ལམ་གྱི་ས་ཚིགས་ཤིག་ཉོས་ཏེ་ལས་དོན་གཉེར་བཞིན་པ་རེད་འདུག་འབར་སི་ལོ་ནའི་གྲུ་ཁའི་སྐུ་ཚབ་ཀྱིས། De que las empresas que operaban aquí en el puerto འདས་པའི་ལོ་ངོ་25འི་རིང་ལ་ཚོང་མང་པོ་རྒྱ་ནག་གི་ཚོང་པ་ཡང་ན་ཨུ་རུ་སུ་དང་ཨ་རི། ཐུར་ཀིཤ་གི་ཚོང་ལས་ཁང་གིས་ཉོས་པ་རེད་ཅེས་བརྗོད་ཡོད། ལོ་ངོ་25འི་སྔོན་ལ་ཡུ་རོབ་མཉམ་འབྲེལ་གྱིས་མེ་ཌི་ཊེ་རེ་ནི་ཡན་མཉམ་འབྲེལ་བཙུགས་རྒྱུར་རོགས་པ་བྱས་ཏེ། དེ་ཁུལ་གྱི་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་ལམ་ཡར་རྒྱས་བཏང་ཆེད་ཡིན་ཞིང་། ཚོགས་མི་རྒྱལ་ཁབ་42ལས་གྲུབ་པའི་ཚོགས་ཁག་གིས་ཕྱི་རྒྱལ་ཁབ་ཀྱི་འགྲན་བསྡུར་ལ་གདོང་ལེན་བྱེད་རྒྱུར་དཀའ་ངལ་འཕྲད་བསྡད་ཡོད་རེད་ཅེས་ཡུ་རོབ་མཉམ་འབྲེལ་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་འགན་འཛིན་ཇོ་སེབ་བོ་རེལ་གྱིས་བརྗོད་ཡོད། ང་ཚོའི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་ཕྱོགས་འགའ་ཤས་ནས་གནས་སྟངས་སྡུག་ཏུ་ཕྱིན་ཡོད། ང་ཚོའི་དམིགས་ཡུལ་འགའ་ཤས་འགྲུབ་ཐུབ་མེད་པ་དང་མཉམ་རུབ་ཀྱིས་ལས་དོན་སྤེལ་གྱི་ཡོད་ཀྱང་གདོང་ལེན་བྱེད་རྒྱུ་མང་དུ་འགྲོ་བཞིན་ཡོད་རེད་ཅེས་བརྗོད་ཡོད། སྐུ་ཞབས་བོ་རེལ་གྱིས་བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་དང་མཉམ་དུ་ཚོང་ལྡབ་བཞི་མང་དུ་གཏོང་བའི་ནུས་པ་ཡོད། འོན་ཀྱང་། མེ་ཌི་ཊེ་རེ་ནི་ཡན་ཁུལ་གྱི་ཚོགས་མི་རྒྱལ་ཁབ་ཕན་ཚུན་ལ་འབྲེལ་མཐུད་ཡག་པོ་མེད་པའི་རྐྱེན་གྱིས། བྱང་ཨ་ཧྥེ་རི་ཁ་དང་ལྷོ་ཕྱོགས་ཡོ་རོབ་ནང་རྒྱ་ནག་དང་ཨུ་རུ་སུ་ནས་ཚོང་གི་མ་རྩ་བཙུགས་ཐུབ་པའི་སྟོང་ཆ་ལྷག་ཡོད་རེད་ཅེས་བརྗོད་ཡོད། Must admit that we don't ཁོང་གིས་ང་ཚོའི་རྒྱལ་ཡོངས་དངུལ་རྩིས་ནང་འཆར་གཞི་དེ་ཚོའི་ཆེད་དུ་དངུལ་བཞག་མེད་པ་ངོས་ལེན་བྱེད་དགོས། ང་ཚོས་སྒེར་གྱི་མ་རྩ་བཙུགས་རྒྱུར་ཡར་རྒྱས་ངེས་པར་དུ་གཏོང་དགོས་པ་རེད། རྒྱ་ནག་གཞུང་གིས་ཨེ་ཤི་ཡའི་རྒྱལ་ཁབ་གཞན་དང་ཨ་ཧྥེ་རི་ཁའི་གླིང་ཆེན། ཡུ་རོབ་ཀྱི་གླིང་ཆེན་ལ་འབྲེལ་བ་མཐུད་ཆེད། རྒྱུད་གཅིག་ལམ་གཅིག་གི་ལས་གཞི་སྤེལ་ཡོད་པའི་ཁོངས་སུ། མེ་ཌི་ཊེ་རེ་ནི་ཡན་ཁུལ་དུ་མཚོ་འོག་གློག་སྐུད་འཐེན་རྒྱུ་དང་ལག་འཁྱེར་ཁ་པར་གྱི་ཐོན་རིམ་ལྔ་པའི་དྲ་བ་འཛུགས་རྒྱུ། གྲུ་ཁའི་ས་ཚིགས་སྟངས་འཛིན་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག་དུས་རབས་21པའི་འཕྲུལ་རིག་ཡར་རྒྱས་དབང་སྒྱུར་བྱེད་རྒྱུར་འཕྲུལ་ཆས་འཛུགས་སྐྲུན་ནི་གནད་འགག་ཆགས་ཡོད་པ་དང་། ཡུ་རོབ་མཉམ་འབྲེལ་གྱིས་དེའི་ཕྱོགས་ཀྱི་འགྲན་བསྡུར་བྱེད་ཐུབ་རྒྱུར་དཔལ་འབྱོར་གྱི་ནུས་ཤུགས་དགོས་མཁོ་ཆགས་ཡོད་རེད་ཅེས་དབྱེ་ཞིབ་པ་ཨེ་ཌི་ཝར་ཌི་ལི་ནོ་རོས་ཀྱིས་བརྗོད་ཡོད། In the case of Europe, we need the collaboration. ཡུ་རོབ་ལ་མཚོན་ན་མ་རྩ་དངུལ་ཐོབ་རྒྱུར་སྤྱི་པ་དང་སྒེར་བདག་ཚན་པའི་དབར་མཉམ་འབྲེལ་བྱེད་རྒྱུ་གལ་ཆེན་པོ་ཆགས་ཡོད་པ་རེད། དེ་མ་གཏོགས་ཡུ་རོབ་ཁྱོན་ཡོངས་ལ་ཁྱབ་པའི་དྲ་བ་ཁྱབ་ཆེན་པོ་བཙུགས་ཐུབ་ཁག་པོ་ཞེ་དྲག་ཆགས་ཡོད་རེད་ཅེས་བརྗོད་ཡོད། ཡུ་རོབ་པའི་གྲུ་ཁ་བཅུ་གྲངས་ལ་རྒྱ་ནག་ནས་མ་རྩ་བཙུགས་ཡོད་པ་དང་། དེ་ལ་བརྟེན་ནས་གྲུ་ཁ་དེ་དག་ལ་དེང་རབས་ཅན་གྱི་ཡར་རྒྱས་བཏང་ཐུབ་ཡོད་པ་དང་། དུས་མཚུངས་ཡུ་རོབ་ཀྱིས་སོ་སོའི་གོ་རའི་ནང་ལ་འཐབ་ཇུས་ཀྱི་ཁེ་ཕན་ལ་ཐུབ་པའི་ཤུགས་རྐྱེན་གཏོང་བའི་ནུས་པ་ཡོད་མིན་གྱི་བགྲོ་གླེང་སྐུལ་སློང་བྱས་ཡོད་པ་རེད།